ཡ་ལགས་སོ། ཚང་མ་ལ་ལན། Welcome back to my channel. ལ་ད་ད་ལྟ་དཔལ་འབྱོར་ལགས་སྤྲད་ཡོད། ད་ལྟ་Green Book འདི་གི་ད་ལྟ་པེ་ཤག་འདི་ཡོད་རོ། འོན་ཏེ་སྤྲད་ག་འགྲོ་ཡོད་རོ། ཡོད་སྤྲད་ཡོད་རོ། བོད་པ་ཡིན་ན་ཧ་གོ་རོ། Green Book, you know. ང་ཚོ་བོད་པ་ཡིན་པའི་གི་ངོས་འཛིན་ཞིག་གོ་ར། འདི་དེབ་ལྗང་གུ། ཡ། དེ་འདྲ་སློབ་གྲྭ་ནང་ལོགས་དང་བྷ་སི་གྷ་རའུན་ཌི་ཁོང་ཚོ་འདུག་ཕྱིན་ལས་ཀ་འགྲོ་ཤེས་རོ། འགྲོ་བསྡད་ཤག་འགྲོ་ཕྱིན་ད་ད་ལྟ་ག་བ་ཅིག་ཡིན་འདི། འདི་ནང་ལོགས་རེད་སོང་། འགྲོ་ཕྱིན་ད་ལྟ། འདི་ང་ཚོ་ལོ་ལྟར་རེ་ཤག་དངུལ་དེ་སྡུད་དགོས་རེད་རོ། ཨའི་ཌེན་ཊི་ཊི་ཀར་ཌི་ནང་དུ་བོད་པ་ཞིག་ག་ན་རེད་རོ། ལོ་ལྟར་རེ་ཤག་ཉིན་ཉིན་ཡ་རང་བཙན་ལག་དེབ་འགྲོ་གོ་རོ། དེབ་ལྗང་གུ། སྤྱིར་བཏང་གི་དེང་སང་ཡང་ང་ད་གོ་ཡ་ལབ་དེ་དེབ་ལྗང་གུ་འདུག་ཡ། བོད་པ་མེད་པའི་གཞན་པ་དེ་འདྲ་ལས་ཀྱི་ང་དེ་ཧ་མོ་ར། ད་ད་ལྟ་ངས་དེ་དེ་མི་འདུག་ར། བྷ་སི་གྷ་རའུན་ཌི་འདུག་ཤིང་དགའ་རོགས་ཚ་ཚ་ཤི་ཡ། ཡ། ད་བྷ་སི་གྷ་རའུན་ཌི་འདི་ཚོན་ཁྲ་བཏང་ཡོད་ད། ཚོན་ཁྲ་ནི་མི་སོ་ཅིག་ཚོན་ཁྲ་ནི་མི་སོ་ཅིག་རྗེས་ལ་འདི་ལས་ཀ་ཚར་སོང་ནས་ར་ར་འདི་ཨ་ནི་ཕ་གི་སི་ཊེཇ་བཟོས་ཀྱི་ཡོད། འདི་རེད། རའུན་འདི་ཕལ་ཆེར་ཕལ་ཆེར་ཕོ་གསར་འདི་གི་གི་ཞལ་འདེབས་སློང་བྱས། ཁོང་ཚོ་གི་ཞུ་རྒྱུ་ཟེར་གི་འདུག་ཟེར་རོ། ཁ་སང་ཞལ་འདེབས་སློང་གི་འདུག་འོ་འདི་གི་འདི་ཡི་སྤྱིར་བཏང་གི་རང་འདི་རུ་ཟེར་རེད། ཡ་ད་ནང་ལ་ཕྱི་རོང་ཚུར་ལས་པ། རྗེས་མ་འདི་རྩིག་པ་འདི་གའི་གུང་དེ་ཡ་ཐོག་བསླངས་བཞག་ན་དཔེ་དགོངས་སུ་མ་རེད། གཞན་པ་ལ་རྗེས་མ་འདུག་སེ་བལྟས་འོ་ན། སློབ་གྲྭ་གི་ན་ག་ཚོད་རང་འདུག་སེ་གོ་ན། དེ་རྩིག་པ་འདི་གའི་རྗེས་ལ་དེ་ཞག་ཐོག་བསླངས་ན། འདི། ཐིགས་པའི་ས་ཡི་དགེ་བ་ས་རེ་ལས་ཤོག་ད། Okay guys, ད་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 དེ་རིང་ཉི་མ་གཉིས་པ་འདི་རེད། མདང་དགོང་ཉིན་དུ་འདི་སྟངས་པ། དེ་ནས་ཞིག་ད་ད་རེས་ང་ཇིམ་རྩེ་ཞིག་མ་ཡོང་ཡོད་ར། ད་ད་འདུག་སློབ་གྲྭ་ནང་འདུག་གང་མ་སླེབས་ཙམ་པ་ལག་པ་དང་ཡོད། མཉམ་ལས་མཉམ་ལས་བྱེ་མ་རུ་དེ་ནས་ཨོ་རུ་ཀུ་ཅུ་ཤོ་ཅུ་ཤོ་ཡིན་ས་རེད། ད་ཨེ་མ་འདི་དུས་ཚོད་ཅིག་ཡོད་རེད། ཨེ་མ་ང་ཚོ་གོམ་པ་བཟོས་ང་ཚོ་འདི་ཅུ་ཤོ་ཅུ་ཤོ་ཅུ་ཤོ་འདི་ལས་ཀ་བྱ་འགྲོ་གོ། གོམ་པ་ག་རྩིག་པ་དེ་རྒྱ་དུས་ཚོད་ཡོད་དེ་ག་ལ་འོ་ད། གོམ་པ་ག་ཅིག་ཡ་ང་ཚོ་བྱེ་མ་ད་ཨི་ད་རྡོ་ད་དེ་འདྲ་ཨེ་མ་དུས་ཚོད་ཅིག་ཡང་ཨོ་ར། དེ་སྐབས་དུ་ང་ཚོ་ཀེམ་གྱི་ན་གོམ་པ་ལཱསི་གོམ་པ་ཞིག་འོང་འདི། ད་དེ་འདྲ་ད་དེ་འདྲ་ལོ་ག་ཚོད་ཅིག་ད་འདི་རུ་ཡང་སྒོ་ནས་འདི་རུ་ཆེ་ཞིག་ར། སློབ་གྲྭ་ནང་ལོ་ཡང་འདི་ཅུ་ཤུ་ཅུ་ཤུ་ཅིག་འདི། ལས་ཀ་བྱེད་ཡ། བྱེ་མ་དང་ག་རེ་ད་ཕ་གི་ཅིག་ཡོད་ར། ང་ཚོ་ག་རེ་པྲོ་ཇེཀ་འགྲོ་ར་འོང་འདི་བས་ཕལ་ཆེར་ཡིན་ས་དེ་ཡར་འགྲོ་སྐྱོང་ར་ལྟ་བ་ར་ག་རེ་འདུག་འདི་ང་ཚོ་སློབ་གྲྭ་གི་ཤོག་བུ་རེད། ཡ། སྒོ་རྒྱག་ཤེས་སོང་། ད་གོམ་པ་གོ་རུ་གོ་འགྲོ་ར། ཡ་ཨ་ནི་ཧོང་ཧོང་འགྲོ་ཆེ་ས་ཨ་ནི། འདུག་སེ་མཐོང་རོགས། ཨ་ནི་ང་ཉིན་འདུག་སེ་གན་གན་གྱི་འདོད་པ་སླེབས་སོང་། ཕལ་ཆེར་ཕལ་ཆེར་མཉམ་ལས་ལ་མཉམ་ལས་རེད། མཉམ་ལས་ད་མཉམ་ལས་ད་ཅི་གཞིས་ཆགས་ནང་ཡོད་ཡིན་ན་ད་ཀེམ་གྱི་ད་ཁ་ལོ་ད་འདི་རུ་མཉམ་ལས་ལས་ཀ་བྱེད་ཡོང་ཅུ་ཤོག་ཅུ་ཤོག་ལས་ཀ་བྱེད་ཡོང་འོང་འགྲོ་ཡིན་ས་རེད། དེ་ད་ལབ་ན་བྱེ་མ་འགྲོ་གི་ན་ཨོ་རེ་བྱེད་ར་ཡིན་ང་འདུག་སེ་བག་པ་དང་མ་ལས་ད་མགྱོགས་ལ། ཡ་ཨ་ནི་འདུག་བཞིན་ད་ལས་ཀ་བྱེད་ད་བྱེད་བཞིན་པར་བཞག་ད་འདི་བྱེ་མ་འདི་ག་བ་ལ་ཕལ་ཆེར་ཤེས་རེད། ག་བ་ལ། ཨ་ལས་སི་ཊེཇ་ག་ཅིག་རེད། ཨ་ལས་སི་ཊེཇ་ལས་ཀ་གི་ཨ་ལས་འདི་ང་ཚོ་ཀེམ་ག་ཅིག་ལས་ཀ་རོ། ཨ་ལས་ལས། ཀེམ་ག་ཅིག་ལས་ཀ་ཡིན། ཨ་ལས་ད་འོ་འདི་ང་ཚོ་ད་ལྟ་བྱེ་མ་འདི་གི་ད་མཉམ་ལས་ལ་འོ་རོ། ཅུ་ཤོག་ཅུ་ཤོག་ཅུ་ཤོག་འདི། འོ་བཞིན་ད་ང་ཚོ་ཀེམ་ནང་ལ་ད་མི་མང་ཡ་སྐད་བཏང་བྱས་ཅུ་ཤོག་ཅུ་ཤོག་ད་ལས་ཀ་འདུག་སྐུར་བྱེད་རོ། ཨ་ནི། ད་ལྟ་སི་ཊེཇ་བཟོས་དེ་ལ་ད། རྗེས་མ་རྗེས་མ་ལ་ད་དེ་འདྲ་བ་སི་གྷ་རའུན་ཌི་ཕ་གི་བཟོས་ཚར་ཟེར་ཉེ་ཟེར་རོ། ད་དེ་ལ་སི་ཊེ་བཟོ་ཡ་ཆེད་དུ་ད་ང་ཚོ་ལེ་བར་གླ་མི་དགོས་བྱེད་རོ། ད་གླ་མི་དགོས་ལ་ན་ཕལ་ཆེར་ད་ང་ཚོ་སྤྱི་ཡོད་ལ་པེ་ཤ་ཡོད་ས་མ་རེད། དེ་གམ་ཡོད། དེ་ཕྱིན་ད་ང་ཚོ་མི་མང་ལ་ད་འདུག་སེ་ལས་ཀ་ཡག་འདུག་སེ་བསྐུར་ཞུ་རོ། མི་མང་ཚོ་ད་ལྟ་ལས་ཀ་བྱེད་ལ་བྱེད་བཞིན་པར་བྱ་བྱེད་མ་འོ་རེད། བཅུ་ཤོག་བཅུ་ཤོག་ཡིན་ཟེར་ཕལ་ཆེར་རོ། འདུག་སེ་འདུག་ད་ལྟ་ལས་ཀ་བྱེད་དུ་བྱ། དེ་ནི་བ་སི་གྷ་རའུན་ཌི་ཚར་རེད་ད་ཕལ་ཆེར། སྐམ་ཚར་དེ། མི་འདུག་འདུག་ད་ལྟ་ཞོགས་པ་གི་ད་ལྟ་ཆུ་ཚོད་11་ཟིན་འདུག་འདུག་རོ། འདུག་ཅི་ད། ད་ལྟ་གཞུག་གུ་དེ་ལ་སི་ཊེཇ་བཟོས་ཡོད་རོ། འདི་ཡི་ད་བཅུ་ཤོག་བཅུ་ཤོག་བྱས་ནས་མི་འདི་ལས་ཀ་བསྐུར་གི་འདུག་ཕྱིན་ནས་བྱེ་མ་འགྲོ་བ་ཅི་རི་འདི་གི་ཕར་རྐྱང་ཨོ་རེད་ཡོ། ད་ལེ་བར་འདི་གླ་ཡ་ས་མ་རེད། ད་ལེ་བར་ཁ་སང་དེ་ལ་བ་སི་གྷ་རའུན་ཌི་བཟོས་ལེ་བར་བཟོས་དེ་ན་ཁོང་ཚོ་དེ་འདྲ་འདི་ག་རེ། ཕོ་གསར་དེ་གི་ཞལ་འདེབས་དུ་སློང་བྱེད་རོགས་འོན་དེ་གི་ད་བ་སི་གྷ་རའུན་ཌི་རི་པེ་རིང་བྱེད་རོགས་སྒོ་ནས་བཟོས་རེད་ཁོང་ཚོ་གི། འདུག་བྱས་ནས་སྟེང་ལ་ཡོ། ད་འདུག་བཟོ་ནི་ཡག་པོ་འདུག་བཟོས་ཡོད་དོ། དེ་ན་ཞིག་གི། ད་ད་ལྟ་ང་ཚོ་སྤྱི་བའི་ལ་ཕེབས་མཉམ་འབྲེལ་ལས་ཀ་ར་ནི་མི་འདི། མི་མང་ལ་བསྐུར་བྱེད་རོགས་ལས་ཀ་ད་མི་མང་དེ་གའི་ཧུར་ཐག་བར་ཐག་ལས་ཀ་བྱེད་ཀྱི་འདུག་དཔེ་ཡག་པོ་རེད་ད། རེད་ད་ཕལ་ཆེར་ང་ཚོ་སྤྱི་བའི་ཏིས་བེ་ལེན་སི་མ་ཌའུན་བྱས་ཏེ་ཟེར་རོ། ཡ་ཡ། ད་ལྟ་གཅིག་ནི་ཕ་གི་ལ་མདང་དགོང་འདི་ཆེ་བ་ནས་ཞིག་རེད། རང་བཙན་ལ་དེ་གི་པེ་ཤ་བསྡུ་གི་འདུག་ཕྱིན། ཡ་ད་འདུག་ཕྱིན་ནི། བ་སི་གྷ་རའུན་ཌི་ཕལ་ཆེར་ད་ཚ་བ་འགྲོ་རེད་ཤི་རོ། ཕྱིན། ད་འདུག་ཕྱིན་ཟུར་ནས་གང་ཚ་ཡང་ཡང་ཟེར་ཁོང་ཚོ་ཡོ། འདི་འདུག་ཕྱིན། ཨ་ལེ་ད་ང་ཚོ་ཕ་གི་ད་ལྟ་བཅུ་ཤོག་ག་ཚོད་ལས་ཀ་བྱེད་ཀྱི་ཡིན་ན་མི་འདི་ག་མ་ཞིག་མེད་ན། ག་རེ་ན་ཅིག་ཅིག་ཅིག་ད་འདི་ལས་ཀ་དེ་ད་ལྟ་དེ་འདྲ་འགྲོ་རེད་ཤག་བཅུ་ཤོག་རེ་མི་བཞི་བཞི་འདུག་ཕྱིན་ལེ། ཉིན་གུང་། བཅུ་ཤོག་རེ་རེ་གཉིས་གཉིས། དང་པོ་དང་གཉིས་པ་མི་བཞི་ད་ཀྲོ་ཀྲོ། གཉིས་གཉིས་བཞི་ལས་ཀ་བྱེད་མཁན། མི་གང་ཚ་མ་ཡོང་བ་བྱེད། ཨ་ལེ། ད་འདི་ཡང་ང་གོ་ཚུགས་མ་སོང་རོ། འདི་ལས་ཀ་ཆུ་ཚོད་ག་ཚོད་བར་དུ་བྱེད་རེད། ཆུ་ཚོད་2་བྱེད་རེད། ཨ་ལེ། 10་པ་ནས་11 12་ཟེར་རོ། ད་འདུག་ཅིག་གཞན་པ་མི་བཅུ་ཤོག་རེ་རེ་ནས་ད་མི་ཚང་མ་ཚང་མ་སྐད་བཏང་ན་ཕལ་ཆེར་ལས་ཀ་བྱེད་ཡོད་ས་མ་རེད་བསམ་ཧ་ཅུ་འདི་རུ་ཡིན་ས་རེད། འདི་ཕྱིན་ད་ལྟ་ནི། བཅུ་ཤོག་རེ་རེ་ནས་མི་གཉིས་གཉིས་བྱས་ཁྱོན་བསྡོམས་བྱས་བཅུ་ཤོག་གཉིས་ནས་མི་བཞི་འདུག་ཅིག་ལས་ཀ་བསྐུར་ཞུ། ཨ་ནི་ད་མཉམ་འབྲེལ་ལ་འོ་མཉམ་འབྲེལ་ལ་འོ་འདི་གོ་སོང་མ་སོང་། འདི་རུ་བྱས། ད་འདི་ང་རང་ཚོ་དེ་འདྲ་འདི་ར་འདི་བཟོས་རོ། སི་ཊེཇ་འདི་གི་ལས་ཀ་རུ་འདི་བྱས་ཟེར་ར། ད་འདི་མ་སྒེར་མ་ཕྱི་ལོགས་ཀྱི་སྟོན་རོ། ད་མ་འོངས་པ། ད་འཆར་གཞི་ད་མང་པོ་འདུག་ཞུ་ཡོད་རེད། དེ་ལ་ཡོད་དེ་ལ་ང་ཚོ་ཀུ་ལུ་ཡུ་ལུ་ཀུ་གི་ད་གྲོང་པ་50 60་ཅིག་ཡོད་རེད། ད་ཆུང་ཆུང་ཅིག་འདི་གི་དེ་ལ་ཚོགས་ཁང་འདུག་བྱས་ས། མ་འོངས་པ་དེ་ནི་མ། ད་འདི་བར་དུ་ཆུ་ཟེར་ད་ཧ་གོ་མ་སོང་། ད་འདི་གི་མ་འོངས་པ་སེན་ཅུ་རི་བར་འདི་གའི་འདི་གི་མི་ཁ་ར་ཧ་གོ་རོ། དེ་ལ་ཚོད་མེད་རེད། ཡ་ད་འདུག་ཕྱིན། འདི་རྒྱང་ར་བ་སི་ཀེ་བོལ་འདི་གི་ཡ། མ་འགྲོ་ཆ་ཡིན། ཨ་མ་མ་ཀྱེ། ཉོ་པར་ཉོ་པར་འདུག་ཡ། འདི་འདུག་ད་འདི་ནི་མ་ཕྱི་ལོགས་སྟོན་སྟོན་རོ། འདི་ལྟ་ལ་ཁར་དུ་ད་ལྟ་ཞོགས་ཀས་རང་འདུག་སླེབས་ཤི་ར་ཨ་ཅེ་ལགས་ཁོང་ཚོ་འདི་ལ་པང་གདན་དང་ཨ་མོ་རྒྱན་ཆ་སོང་ཡིན། འདི་འདུག་རེད་ཤི། དེ་སི་ལེ་ཨ་ཅེ་ལགས་ཁྱེད་རྣམ་པ་ག་ནས་ཡིན་ན། ག་ནས། བལ་ཡུལ་ནས། ཨོ་ཧོ། ཨ་ལེ་ལེ། བེང་ཝེ་རུ་ག་ནས་ཡིན། गजब बेइज्जती है। ཡ་ད་ད་ལྟ་དེ། ད་ལྟ་དེ་བཙོང་གི་འདུག་རོ། ད་དེ་ཚང་མ་བོད་ནས་རེད་ཟེར་ན་ད་ང་ནི་ནའོ་འགྲོ་སྐའུ། ང་ལ་ཕལ་ཆེར་དེ་སྐའུ་མེད་སོང་ཟེར། ཡ་ལགས་སོ། དེ་ལྗང་གུ། འདི་ལ་ལྗང་གུ། སྐའུ་དེ་ཊ་རའི་བྱས་ར། ཡ་ལགས་སོ། ད་དེ་དཀར་པོ་ཞིག་བལྟས་རོ། དཀར་པོ་དེ་ད་ང་ཚོན་ཁྲ་གཞན་པ་ད་ཡོད། ནག་པོ་ད་འདི། ད་དཀར་པོ་མེད་པ་ད་ངས་དཀར་པོ་དེ་ཉོས་བཞག་རོ་ཨ་ཅག་ཏག་ཏག་རུ་ཏོ། དཀར་པོ་དེ་དཔེ་ཡག་པོ་འདུག་དཀར་མོ་དེ་ལ་དེ་ཀོང་ཏོ། དེ་བོད་རང་རེད་བ། བོད་རང་ལྷ་ས་རང་། དཔེ་ཡག་པོ་ལྷ་ས་རང་རེད་ད། དེ་འདུག་ད། དཔེ་ཡག་པོ། ལན་ཚད་དུ་ཐོན་གྱི་མ་རེད། ཡ་ཡ་ད་ཅིག་ང་བ་འགྲོ་ས་དེ་ཉོས་བཞག་ར་ག་ཚོད་ལ་ཨ་ཅག་ཨོ་ཀེ་ག་ས་ཏི་ཉོས་ར་དེ་མཚམས་མཚམས་ཡང་གྱོན་ཡ་ཞིག་འདུག་ཨ་ནི་དེ་ལ་གཟི་བྱེད་ཀྱི་དེ་འདྲ། Oh my god དེ། གཟི་བྱེད་ཀྱི་དེ་ནག་པོ་ན་ཡང་དེ་འདུག་སྙིང་རྗེ་པོ། ཨ་ནི། ཡ་ཡ་ད་ང་འདི་ཉོས་ར་ང་ནའོ་འགྲོ་སི་རོ། ཨོ་ཀེ་ད་འདིར་འགྲོ་ཨེ་མ་ཛོན་གྱི་དེ་འདྲ་ཅ་ལག་ཞིག་ང་བ་ཁ་ས་བ་གོ་བ་ཅ་ལག་ཞིག་འདི་ཕལ་ཆེར་ཞིག་སླེབས་སོང་ལྟ་འོ་རོ། ཡང་ད་ལྟ་ཨེ་མ་ཛོན་ནས་ཀྱི་ཅ་ལག་ཞིག་ང་བ་རེད་ཏག་ཏག་འབྱོར་སོང་རོ། འདུག་ཞིག་ད་ད་འདུག་ཞིག་འདི། ཡག་པོ་འདུག་འདི་གསེར་འདི་གསེར་འདི་འདུག་གསེར་འདི་ཡག་པོ་འདུག་ཡང་ད་ནི་རོགས་རེད་འདུག་ཞིག་ ཨོ་ཁེ། ཏོ་ཞིང་བོད་འདུག་ད་ག་འདྲ་འདུག་ད་བོད་ཁོ་རང་རེད་ཟེར་ད་བོད་ནི། From Tibet. Wow, ཡ་བོད་ཀྱི་ཅ་ལག་གྱོན་ཡས་ཀྱི་དེ་འདྲ་བསོད་བདེ་ཆེན་པོ་ད། ཅིག་ལ་སོ་ར་བོད་ཅ་ལག་གྱོན། འདུག་ཕྱིན། ཡ། ད་ལྟ་འདི་ལ་རང་བཙན་ལག་དེབ་ག་ཅིག་པེ་ཤ་བསྡུས་བསྡད་ཟེར་ར། འདི་བཙོང་གི་འདུག་བོད་ཁོ་རང་རེད་ས། ནའོ་འགྲོ་ས་ཉོ་ཞིང་། ངས་ལ་ས་ང་ལ་རྙེད་ནས་འདི་ཡོད་ཚོན་འདྲ་ཡོད། ཚོན་འདྲ་དེ། འདི་གྷི་རེ་འདི་ཡང་འདི་ལའིཊ་གྷི་རེ། འདི་ད་ལོ་ག་ཚོད་རྙིང་པར་ཧང་མ་སོ་དྲན་པ་ཞིག་འདུག་འདི་བི་དེ་བྷི་ལེག་ན་ཡང་འདི་ཌི་ཛའིན་འདི་ཡོད་རྙིང་པར། གཅིག་དེ་ད་ལྟ་བྷི་ལེག་གཅིག་དེ་དོ། འོ་ད་ང་བྷི་ལེག་ཉོས་མེད་གང་ཟེར་ཡོད། གང་ཟེར་ན་ཝའིཊ་ཉོས་ཡིན་པ། དཀར་པོ། ག་ཅིག་དཀར་པོ་མེད་པ། So that's this one white. བོད་ཁོ་རང་རེད་ཤག་ར། ཨ་ནི་ད་དེ་ཡང་སེ་སང་དེ་སང་ག་གྱོན་རོ། ཡ་ལགས་སོ། དཔེ་ནང་འགྲོ་སོང་རོ་ཡོ། ལགས་སོ། ཡ་ཨ་ནི་ད་ལྟ་ཁོ་ལོ་ད་འདུག་ཤིང་ངས་ཁ་ས་ས་འོག་གས་ར་ཁ་ས་བརྙན་ཐུང་ན་མཐོང་ཡོང་མ་ར། ད་ལྟ་ཆུ་ཚོད་5་ཟིན་འགྲོ་ད་རའིཊ་འགྲོ་དུས་ཚོད་ཅིག་ད་ག་ད་བདེ་པོ་རུ་སླེབས་སོང་འདུག་ཞུ་བས་རོ། ད་འདི་ཁོ་ལོ་ས་འོག་རེད་ལེ། ག་རེ། ཨ་ཕ་ལོ། བདུན་ཁོ་ལོ་ད་ཨེ་མ་ང་འདི་སེཊ་འདི་ག་ཙམ་པ་འདུག་ཕྱིན་ལྷག་དེ་ཡོ། བཟོ་མེར་ངས་རྐྱེན་ཤི་བཟོ། འོ་འདི་རང་ཅག་གར་ཞེན་པ་ད་རྒྱབ་འདི་གཉིས་ཅི། འདི་རེད་ད། ལ་སིང་སྐོར་བ་ཇོ། ཨོ་ཁེ། གཅིག་གསར་པ་ལས་ར། ཁྱོད་ཚོས་ལྟ་རོགས་བྱེད་ར། གཅིག་གསར་པ་གར་འདུག So you know. ལ་ཇོ། ཨ་ཡོ། ཁེ། གཅིག་གསར་པ་ཡོད་ད་ཁྱོད་ཚོས་ལྟ་དེ་ར། ག་རེ་གསར་པ་འདི་ཁྱོད་ཚོས་ཧ་གོ་བྱེད་ར། མ་རེད། གཅིག་ཅ་ལག་གཅིག་ད་འདྲའི་གསར་པ་ཡོད། ལྟ་ད་ཧ་གོ་སོང་གི་མ་རེད། ཨོ་ཁེ། འོ་ད་ག་རེ་ཡིན་ན་མཉམ་དུ་སྡོམ་ནི། བཟོས་བཞག་རོ། ང་ཚོ་དེ་མི་ཁོང་པོ་བྱུང་ཡོད་ཀྱི་རེད། ད་དེ་ཡིན་ཚོ་ལཱསི་ཊི་ལ་ཨེན་འཛུགས་སྐྲུན་དེ་ནི་དུ་མ་སྦག་སྦག་ཞིག་ཡིན་ཡང་མ་རེད། ཨེན་དེ་ཤོར་བ་ཡིན་སྲིད་རེད་བ། ཨབ་ཌེཊ་ཅིག་སྐྱོབ་ན། ད་ལྟ་ས་ཆ་ག་བ་ག་ས་ལ་ད་ལྟ་དམག་ཤོར་ར་ཡི་ཡོ། འདི་རུ་ཡིན་ཚང་མ་བྱེད་དགོས་དོ། ཡ། ནང་ལ། ཁོང་ཨམ་ད་དེ་ཚོ། ན་ལེ་དེ་བར་ད་སྙིང་རྗེ། ཡང་འཛོམས་པུ་ཁྱེད་ར། ཡ་ཡ་ཤོ། དེ་ལ་ལ་གོ་དེ་ལ་ལ་མི་དེ། ལ། ཨ་ས་ལ་ལ། ཨོ་ཧོ། ལ་སོ་སོ་ཡག་པོ་ཕྱིན་ཡོད་རེད། མི་འདུག་ལ་ང་ཡིན་པས། འོ་དེ་ནི་ང་ཚོ་འདིར་དེ་རབ་ཏིང་གོ་སྔོན་མ་རབ་ཏིང་ཡོད་མ་རེད་དེ་ར། ད་ལྟ་ང་ཚོ་ཚང་མ་ཕུལ་རབ་ཏིང་གོ་ཡོད་སོང་ལ་ཡོད་མི་འདུག་གོ། ཨོ་ཡེ་ཤེས་འདི་ག་ཡེ་སུ་ཡིན་ནས་ཡིན་སུ་ཡིན་ནང་འགྲོ་སོང་གོ། ཨོ་ཤེས་སོང་འགྲོ་འདུག་ཟེར་བ། ད་རེས་གཟའ་པ་སངས་ལོ་དེ་ཡིན་ཧ་མ་གོ་ད། ར་པིན་ཐང་ཡང་ལྷུང་དགོས་ཏེ་དུས་ཚོད་གཅིག་གཉིས་གསུམ་བཞི་ལྔ་བཅུ་རེ་ཟེར་གི་འདུག་ཕྱི་ལོ་རྒྱ་སྟེང་སླེབས་ཀྱི་འདུག་ད་ལྟ་རྒྱ་གར་ནང་ལ་རྙོག་དྲ་འགྲོ་བསྡད་ར། རྒྱ་གར་རེད་ད་ཉེ་འདུག་ད། དེ་ལས་ཡང་འདི་རེད་ལེ། ཅིག་ཅིག་འཁོར་ལོ་རེད་ད་དེ་དངོས་གནས་ག་ཚོད་ཉན་ཉན་ཡོད་རེད། ཨོ་ཙེ་རེད་ད་ཕྱི་ལོགས་ནས་ཀེམ་ར་རྒྱག་ཡིན་ཟེར་ནམ་དེ་ཡོད་ཚ་བོ་ཉལ་གྱི་བ། ང་འདིའི་ཀེམ་ར་མཐོང་མ་རེད་ཁྱེད་རང་ཉལ་གྱི་ཡོད། ཁ་ཚོ་ཟུར་ནས་ཀེམ་ར་རྒྱག་ཡིན་ཟེར་ནམ་དེ་ཚ་བོ་ཐོན་དུས་ག་ཚོད་ཉན་གྱི་ཡོད་རེད་བ། འཁོར་ལོ་དེ་ག་ར་རེད་ད་དེ་ག་རེད་ཨ་འཁོར་ལོ་རེད།